ཆེན་པོ་གཉིས། བ་བི། སྦག་སྦག་གོ། སྦག་སྦག་གོ། ཨོ་ཧོ་སྦག་སྦག་གཅིག་འདུག་ཡ་གཞན་པ་ག་རེད། ཅི་ཅི་ཅོ་ཅོ་ཅོ་ཅི་ཅོ་ཅི་ཅོ། ག་རེ་འདི་ག་རེ། ཨོ་ཧོ་ཧོ་མོ་ཊ་ཆེན་པོ་འདུག་སུའི་མོ་ཊ་འདི། ཨ་ལས་དུ་ག་མོ་ཊ་ཡ་ཡ། སྤྲད་པ་ལ། མོ་ཊ་ཆུང་ཆུང་སུ་ཡ་གཞན་པ་ག་རེ། ཨ་ལས་བྱིའུ་ཕྲུག་རེད་འདི་དུ་ག་བྱིའུ་ཕྲུག་རེད། འདི་ག་རེ་པ་ལ། སྦག་སྦག་ཨ་ལས་སུའི་མོ་ཊ་རེད། སུའི་སྦག་སྦག་རེད། བུ་མོ་སྦག་སྦག་བུ་མོ་སྦག་སྦག་རེད་ཡ་ཡ་ཅུ་ཅུ། འདི་ག་རེད། འདི་ག་རེད་པ་ལ། འདི་ཨམ་བུ་ལན་སི། ཨམ་བུ་ལན་སི་རེད། ཨོ་ཧོ། མོ་ཊ། མོ་ཊ་འདི་ཅོ་ཅི་ད། ཨོ་ཁོ་ཆེ་རེད། འདི་ཆུ་ལུང་འདུག་ཨ་ལས། ལ། ལ། འདི་མོ་ཊ་ལ། རེད་རེད་མོ་ཊ་རེད། འདི་བསྟན་དང་གནམ་གྲུ་ཁྱེར། ཨོ་གནམ་གྲུ་ཆེན་པོ་ཡོད་འདུག་གནམ་གྲུ་ག་པར་འགྲོ་རེད། འདི་ལ། གནམ་ལ་འཕུར་རེད། འུ་རེད། ཡ་ཡ། འདི་ག་རེ་འདུག་ག་འདི། ཨོ་ག་རེ། འདི། ཨོ། འདི། ག་རེ་འོ་འདི། འདི་ཨམ་བུ་ལན་སི། པུ་ལི་སི་རེད་བསྟན་ན། ཨོ་མོ་ཊ་སེར་པོ་ཞིག་དང་དེ། ཡ། ད་གཞན་པ་ཡ། ག་རེ་ག་རེ། མོ་ཊ་ཆུང་ཆུང་སུའི་མོ་ཊ་རེད། པ་ལགས་མོ་ཊ་རེད། ད་ལྟ། ད་ལྟ་མོ་ཊ་རེད། དངོས་གནས། ད་ཅི། མོ་ཡ། ད་རྒྱུ་ཡང་ཞིམ་པོ་རྒྱུ། འདི་ག་རེད་པ་ལགས། ཨུ་ཧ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 ུ་འདུག་ག་མོ་ཊ་རྫིག་པོ་ཞིག་འདུག་སྤྱི་སྤྱོད་རླངས་འཁོར་ར། སྤྱི་སྤྱོད་རླངས་འཁོར་རེད། ཝའོ་སློབ་གྲྭ་སྤྱི་སྤྱོད་རླངས་འཁོར། ཝའོ་ག་འདྲ་བྱས་རེད། ཝེ་ཝེ་ཝེ། ག་འདྲ་བྱས་རེད། བ་བུ། ཨུ། ཨུ་ནོ་བུ་ལ། ཏི་ཅ་ཏ་ལ། ཨོ་ཧོ་འདི་ག་རེད་འདི། འདི་ག་རེད་པ་ལ། ཡ། མོ་ཊ་ག་རེད། ཝེ་ཝེ་ཝེ་རེད་མ་རེད། རེད། མ་རེད་མ་རེད་ཤག་གླ་འཁོར་རེད་ཤག་ཨ་ལས་གཅིག་འདི་རེད། ག་རེད་འདི། འདི་ཆུ་བུ་མོ་ཊ། མོ་ཊ་ཆེན་པོ། ཨོ། ག་རེ། ག་རེ་པ་ལ་མོ་ཊ། ཝའོ། མོ་ཊ། ག་རེ། འདི། པི་པི། ཝའོ་ཡ་རྒྱུ་ལོ་ལོ་ལོ་ཐུ་རྒྱུ། བ་རྒྱུ། ལ། ཝའོ། ཧོ་ཅུ། ཧོ་ཅུ། ད་དེ་རེད་ད་རེད། དུ་ག་ལ། ཡ། ཨོ་འདི་ག་རེ་འདི་ག་རེ། ཅི་མོ་ཆུ། ཧོ་ཅུ་ཞེ་ན་ལ། མོ་ཆུ་ཆུ་བུ། ཨོ། ཡ། ད་རེས་པ་རེས། པ་པ་པ་ཅི་ད་ད་ད་ཅི་ཡེ། ཨ་ལས་དུ་ག་རེད། པ་ཅི་མོ་ཊ། སྦག་སྦག་ཅི་མོ་ཊ་ད་ཅུ། མོ་ཊ་འོ། མོ་ཊ་ཆུང་ཆུང་དེ། ཨོ་དུ་ག་མོ་ཊ། ཨོ་ཧུ་ཧུ་ཧུ་པཱ་ལགས།